ཚང་མ་ལ་བཀྲ་ཤིས་བདེ་ལེགས་ལེ། འདི་བཀྲ་ཤིས་བདེ་ལེགས་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་རྒྱལ་ནང་མི་གི་གཟིགས་མོ་པ་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚ་པོ་ཚ་མང་མོ་ཡོད། ཡ་ད་ང་ཚོ་དེ་རིང་འདི་ལ་འགྲོ་ཡིན་པ། ད་རཱཇ་གྷাট་ལ་འགྲོ་ཡིན་པ། རཱཇ་གྷাট་རེད། རཱཇ་གྷাট་ལ་ཚ་པོ་ཞིག་འགྲོ་ཡིན། རཱཇ་གྷাট་གི་རཱཇ་གྷাট་འགྲེལ་བཤད་འགྲོ་ལ་ན་ཁོ་རང་གི་ད་ལྟ་ག་ལེགས་ལ་ན་མི་འདུག་ང་ཚོ་ཧིས་ཊི་རི་ད་ཡག་པོ་མེད། ང་ཧིས་ཊི་རི་ཡག་པོ་མེད་རོ། རཱཇ་གྷাট་ལ་དེ་གྷན་དྷི་ཇི་སྐུ་མྱ་ངན་ལས་འདས་རེད་ལ། ཁོ་རང་གི་ལ་ན་མི་འདུག है ना भैया? बराबर है ना? समाधान हुआ ना? समाधान। समाधान है ना? बराबर है ना? देख लो। ཁོ་གི་མོ་རི། जानते नहीं। मेरा हिंदी में बहुत, मैं शुद्ध हिंदी बोलता हूँ ना, इसलिए थोड़ा कंफ्यूज होता है ना। བསོད་ནམས་ཡ་མ་ཚོ་དེ། བསོད་ནམས་སྣང་མེད་དུ། ཁྱེད་ན་ག་རེ་ག་རེ་ཡག་གཏོང་གི། པག་ཏོ་རེད། ད་ཁྱོད་རང་ནང་ལོགས་འགྲོ་ར་ཁྱོད་རང་ཧ་གོ། ཨ་ནི་ཧ་གོ་མེད། ང་མང་པོ་ཡོད་མེད་ཅི་ཁྲིད་མ་རེད་དེ། འོ་དེ་ལས་ད། ཝའོ། ཝ་ང་དེ་ན་རིལ་སི་པར་གི། དེ་ཁྱོད་རིལ་སི། དོག་ལོ་མང་པོ་ཁྱོད་ནས་འདོག་གཏོང་པོ། राज गढ़ बंद है क्या? ऐसा मत बोलो, बंद है क्या? Oh, no, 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 no. हाँ, बंद है। Oh, bro. Sir, बंद है आज। हाँ, बंद है। Oh no. Oh no. Oh no, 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 no. अभी इंडिया गेट चल रहा। अभी रेट है। ངས་ཨེག་ཊིང་འཁྲབ་ཁ་ཞིག་དེ་ངས་oh no འགྲོ་ལ་ར། ང་ཚོ་རཱཇ་གྷཊ་སྒོ་རྒྱག་ཤག་ཉོ་བ་ལ། འདི་ཡག་པོ་བྱུང་མ་སོང་། འདི་ས་ཆ་གཞུང་ང་འགྱུར་འདུག་ཨུ་རྒྱན། འདི་ཡ། དཔེ་པྲོ་ཊེག་ཡག་པོ་བྱེད་ཀྱི། ཁོ་ཚོ་དམག་མི་དང་ཚང་མ་འདུག चारों तरफ। ཡ་ད་བསོད་ནམས་གཅིག་ལ་ད་ཡ་ཞུ། ཨོ་ཡ་ཡོང་མ་སོང་། ད་རེས་ཡོང་མ་སོང་། ང་ཚོ་རཱཇ་གྷཊ་ཡོང་མ་སོང་། དམིགས་ཡུལ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེར་ལེན་པ་དེ་ལ་འཁྱམས་མ་རེད། ཨ་ནི་ས་ཆ་དེ་སྐོར་ཞེ་པོ་ཞིག་ད་ཧ་གོ་མེད། ཡིན་ནའི་ད་ལྟ་ཕྱི་ལོགས་ནས་ལྟ་དུས་དཔེ་མཛེས་པོ་འདུག་ར། ཏིས་པིག་ནིག་བཏང་ས་ལའིག་འདུག་ར། ཡིན་ནའི་གང་ཞིག་དམག་མི་ཞེ་པོ་འདུག་ཕྱི་ལོགས་ལ། རྒྱུ་མཚན་གྱིས་ཧ་གོ་མ་སོང་ར། ད་རེས་གཟའ་ག་རེ་འུ་གེ། གཟའ་སྤེན་པ་ར། གཟའ་སྤེན་པ་རེད། གཟའ་སྤེན་པ་རེད། ད་རེས་གཟའ་སྤེན་པ་རེད་ར། སང་ཉིན་UFC་རེད་གི། གཟའ་སྤེན་པ་རེད། ཨ་ནི་འོན་ཏེ་གི་ཧ་གོ་མ་སོང་གི། ག་ཅིག་བ་ནི་ན་ཁོ་རང་ལ་ཤེས་མི་འདུག་ངའི་རོགས་པ་ཡ། ཨ་ནི་ད་ང་ཚོ་ནེག་སི་ཌེ་སི་ཊི་ནེ་ཤན་དེ་ག་རེད། ཡ་ཧ་གོ་མ་སོང་། ཁོ་རང་གི་ཡུ་ཊུབ་ཆེ་ནལ། ཁོ་རང་ལ་ཡུ་ཊུབ་ཆེ་ནལ་ཡོད་རེད། འོ་དེ་ངས་ལིང་ནང་ལ་བཏགས་ཤོག་ར། Thank you so much, bro. ཨོ་ཁ་ཅིན་ཚུ་མན། Thank you so much, bro. Cute. འདི་རོ་འདི་ཁ་ལོ་རེད། ང་ཚོའི་ལོ་ཊས་ཊེམ་པལ་འགྲོ་བསམ་སྟེ་ར། མི་ག་ཚོད་འདུག་ད། མི་ཡུན་རིང་པོ་འདུག་ལའིན་ཡུན་རིང་པོ་འདུག་འགྲོ་མ་རེད། ད་ང་ཚོ་མ་འགྲོ། ལོ་ཊས་ཊེམ་པལ་མ་འགྲོ། ཡ་ཡ་མ་འགྲོ་ར། भाई, दूसरा डेस्टिनेशन चलो यार। अभी दूसरा। हाँ, यहाँ पे तो नहीं होगा यार। दो फ्लॉप हो गया अभी। अभी कौन सा है? ओ, तो दो। अक्षरधाम, अक्षरधाम འགྲོ་གི་འུ་གེ། འོ་ད་ཡང་ཀློ་ཆ་ཉང་། རེད་རེད། གང་ལ་ད་ད། ང་ཚོ་རཱཇ་གྷཊ་ལ་འགྲོ་ཡ་ཕྱིན་ན། རཱཇ་གྷཊ་འགྲོ་ཡ་ཕྱིན་ད། རཱཇ་གྷཊ་སྒོ་རྒྱག་ཤི་ར། ད་ད་ད་ལོ་ཊས་ཊེམ་པལ་ཡིན་ད་མི་ད་ད་ཧ་འདུག་མི་ཨིན་དུ་ཐོན་ཐོར་མང་། དེ་ལོ་ཊས་ཊེམ་པལ་འགྲོ་འདོད་དེ། ལོ་ཊས་ཊེམ་པལ་མཐོང་དང་། ལོ་ཊས་ཊེམ་པལ་དེ་ཨེཊ་ལིསཊ་ང་ཚོ་ལོ་ཊས་ཊེམ་པལ་དེ་ཕྱི་ལོགས་ནས་མཐོང་ཡ་དང་ཟེར་ད། ལས་ལོ་ཊས་ཊེམ་པལ་དེ་ལ་འདུག་ང་ཚོ་དེ། ང་དེ་ལ་འདུག་ལའིན་ལའིན་ལྟ་ལོ། ག་འདྲ་རིང་པོ་འདུག་ལའིན་སྙོམས་པ་རེད། ལའིན་ལྟ་ཡོ། ལའིན་སྙོམས་པ་རེད། འདི། ལའིན་ཡོད་འདུག་ཅ་འགྲིག་པོ་སྐད་རེད། ད་ཁོའི་ཚོགས་བྲིས་འདུག་ད་པར་ས། ཧེ་ལོ། ཧེ་ལོ། ག་རེ་ན་གང་ཞིག་ད་དེ། दो आ रहे हैं हमारे साथ। Token das. 391. Oh my. Oh, མགྱོགས་འགྲོ་མགྱོགས་འགྲོ་མགྱོགས་འགྲོ་འདི། མགྱོགས་ཤིག་མོ། བསོད་ནམས་རྒྱུགས་ར་མོ་རྒྱུགས་ཟེར་ཆོག་འདུག་བུ་མོ་རེད་ཡ། ཉེ་བ་དང་ག་ལེ་ཤི། ག་རེ་ཡོད་འདུག་འོ་དེ་ལ་ཧ་ལས་ལས། ཨ་ཡ་གོ་ན་ཨ་ར་གོམ་ལས་ཞོ། ཨ་ཚ་གོམ་ལས་ཞོ། ཨ་ཡ་གོ་ན་ཨ་ཚ་གོམ། ཨ་ཡ་གོ་ན་ཨ་ཚ་གོམ། ག་ལེ་མེ། སོ་སོས་བཟོས་པའི་ཆང་དེ་ཞིམ་པོ་མེད་ན་བཏུང་རྒྱུ་རེད། གཡུག་ན་འགྲིག་མ་རེད། གཡུག་ན་འགྲིག་མ་རེད། ཁ་ཅིག་ནི་གཡུག་ཆོག་མ་རེད། ཛ་བར་དསྟི་འདི་ཁ་ཅིག་ནི། ཛ་བར་དསྟི་ཞིག་མེད་གོ་རེད། ཨ་ཕྱི་གི་ལབ་ས་རེད། ལབ་ས་ཨ་ཕྱི་ནོར་ལབ་ས། ཨ་ཕྱི་རྟག་པར་ནོར་གྱི་ལབ་དུས། རེད་རེད་ད་ང་ཧ་རེ་ཅིག་ཕྱི་ར། ནོར་འཁྲུལ་ཤེས་ར་ད་ཇ་ལ་དེ་ད་ཅིག་ནོར་འཁྲུལ་ཤེས་ན་རང་ཅག་དེ་སོང་ཟེར་བ་ར་ད། འོན་ཏེ་བཟོས་མ་ཐུབ་ནས་ཉུལ་གྱི་བསྡད་དེ་འདི། ག་ཡོད་མ་རེད་ད་སྐབས་ཀྱི་དང་སྐབས་ཀྱི་དང་ནི་བསླབ་བྱ་རྒྱབ་ས་ར་ནན་ཅི་ནི་མི་འདི། འདི་ཇ་ལ་སུ་སུ་ཟོས་པའི་ཆང་ཞིམ་མིན་ན་བཏུང་རྒྱུ་རེད་ལ། ངས་འདི་ཇ་ལ་ཁ་ཅིག་སེམས་པ། ཡིན་གཅིག་མིན་གཅིག་བཏུང་མ་རེད་གཡུག་ན་ཡང་འགྲིག་གོ་རེད། མི་ལ་སྤྲད་ན་འགྲིག་གོ་རེད། ཨོ་མི་ལ་སྤྲད་ན་འགྲིག་གོ་རེད། སུ་གཞན་པ་ཉོས་ཟེར། དམ་པའི་སུ་ཟེར་ད་འཇོག་འཇོག་ཏུ་ར་དེ་ད། འཇོག་འཇོག་འཇམ་ལ། ཉི་མ་དེ་ཚོ་ཐེབས་ཐེབས་བཟོས་འདུག་ར། གོ་ཏོ་ཡོད་རང་འདྲ་ད་ཉོས་ཟེར། ཀོ་མེན་ཊི་སེག་ཤན་ལ་རྒྱག་རྩིས་ལས་བྱ་བ་ལ། ལས་ང་ཚོ་སློབ་གྲྭ་ལས་ཡ་བོད་པ་ཕྲུ་གུ་དེ་ཚོ་ཨམ་ཅོག་རྐུབ་ལ་ཡོད་ལ་དུ་ངོ་མ། འོ་དེ་དངོས་གནས་རེད་དོ། འོ་དེ་གཏམ་དཔེ་དེ་ཡག་པོ་བཟོས། བོད་པ་རྐུབ་དེ་ག་རེ་ཨམ་ཅོག་དེ་རྐུབ་ལ་ཡོད། ཁ་ཆེ་ལ་ནི་དེ་རྒྱག་པ་ར་ཡ་ཆེ་ལ་བར་དོ། ཇ་ལེ་བི་པྲོ་མོ་ཊི་བྱས་འཇོག་དེ་ཡག་པོ་མ་རེད། སྔོན་མ་ལོ་རྒན་པ་ཚོ་ཡག་པོ་མི་འདུག་མི་འདུག་ཡག་པོ་མི་འདུག་མི་འདུག་ཡོད་དེ། ཧ་ལོ་རེ་སོ་སོ་ཆང་དེ་ག་རེ་ཞིམ་མི་འདུག་འདི་ན་ཨ་མ་ཡོད་ད་ཧ་གོ་ཡ། ཨེ་ཌིཊ་བྱེད་སེམས་ལས་མ་བྱེད་ཀྱི་ཡོད་མ་རེད། ལ་ཡ་ཅི། प्लीज एक लाइन में चलिए आप लोग। और सभी लोग मास्क लगा के रखिए, बिना मास्क का एंट्री नहीं। Ma'am, bag check कराना है। སྐབས་10་བཏང་གི་འདུག་ལ། जिनके पास बैग है वो टेबल पे आ जाइए, जिनके पास बैग नहीं है आगे बढ़ते रहिए। དེ་ད་ང་ཚོ་ལོ་ཊས་ཊེམ་པལ་ནང་ལ་འཛུལ་རེད། ཀིའུ་དེ་དེ། མོ་ད་ཧི་རོ་ཨིན་ཆེ་ཤི། ང་ཚོ་བི་ལོ་གར། ང་ཚོ་བི་ལོ་གར། ཡོ་གེང་། ཁྱེད་ང་བསླབ་བྱ་ཞིག་རྒྱག་ཡ། ཁྱོད་ཀྱི་བི་ཝར་སི་ལ་ཡ། དེ་གི་བསླབ་བྱ་འགྲོ་ཡོད་མ་རེད། བསམ་འཆར་རེད། བསམ་འཆར། བསླབ་བྱ་དང་བསམ་འཆར་ཚང་མ་ད་མཉམ་དུ་ཡ། ག་རེ་ལས་རེད་དེ་ལ་ཡ། ག་འདི་ལས་ནས་འགྲིག་གོ་རེད། ང་ཚོ་ད་ལྟ་འདི་ལའིན་དང་པོ་མཐོང་དུས་མི་འདུག་ལའིན་དཔེ་རིང་པོ་མཐོང་སོང་ར། སེམས་ཤུགས་དང་ང་ཚོ་ཆག་སོང་ཆག་ངེས་སོར་མི་འདུག་ག་རེ་ཡུ་ཊརན་ལེན་པ། ཡུ་ཊརན་ལེན་རོ། མ་འགྲོ་ལ་ནེག་སི་ཊའིམ་འགྲོ་ལ་ཌི་སི་ཤན་འགྲོ་ལེན་རོ། བཊ་རྗེས་ལ་ཡང་ང་ཚོ་གསུམ་ཌི་སའིཌ་བྱས་ནས། སྒོ་ནས་འགྲོ་ལས་ཆོག་སྒོ་ནས་འགྲོ་ལས་ཆོག་ག་རེ་འགྲོ་དང་ལའིན་དང་འབྲེལ་བ་མི་འདུག་ལས་ཆོག་ཆུ་ཚོད་1་འགོར་ན་འགོར། 2་འགོར་ན་འགོར་ལས་ན་ང་ཚོ་ལྟ་ཐུབ་པ་བྱས་ལས་ཆོག་ལྟ་ཐུབ་པ་བྱས་ནས་ད་ང་ཚོ་ནང་ལ་འཛུལ་དུས། འདི་གི་འབྲས་བུ་འདི་དངོས་གནས། འབྲས་བུ་འདི་འདི་རེད། མཐོང་དང་དེ། འདི་གི་ལའིཕ་ནང་གིབ་ཨབ་སྤྲད་མི་འདུག་ལས་ད་ཐ་མ་དེ་ལ་ཡ་ལའིཕ་ལ་ལས་ཀ་ག་རེ་བྱས་ན་མཐོང་དུས་ཁག་པོ་མཐོང་དགོས་དང་པོ་ཉལ་མི་འདུག་ནས་གིབ་ཨབ་མ་སྤྲད། ཕྱི་ལས་ཅོ་ཕྱི། རོ། Lotus Temple. This is crazy. ཆུ་འདུག་ཨ། ཆུ་འདུག་ལེན་པས། ཆུ་རྒྱལ་ཡོད་མར་གོ་གོ། ཇོ་མ་ལ། ཡང་བརྗོད་རེ་ཞིམ་པོ་ཡོད། ཆུ་རྒྱན་རུ་ཟི། དེ་ལོ་ཊས་ཊེམ་པལ་ནང་ལོགས་ཡིན་འདྲ་རེད་ཤག་ནང་ལོགས་ཁག་པོ་ཞིག་མི་འདུག་ཡོ། ནང་ལོགས་སིཊ་འགྲོ་འདྲ་རེད་ཤག་གཞན་པ་དམིགས་བསལ་ཞིག་མི་འདུག་རྐུབ་བཀྱག་འགྲོ་འདྲ་ཁ་ཤས་ཤིག་འདུག་རྡོ་འདི་གི། གཞན་པ་གང་མི་འདུག་འདི་ཡིན་པའི་སྐད་ཆ་རེད་ཤག་ག་རེ། ཨོ་སི་ཀྲེ་ལི་ཡ་ལ་གཅིག་ཡོད། ལོ་ཊས་ཊེམ་པལ་དངོས་གནས་རེད། ལོ་ཊས་ཊེམ་པལ་དངོས་གནས་ལེན། རྫུན་མ་རེད། ཨོ་སི་ཀྲེ་ལི་ཡ་ལ། སེ་བན་ཝན་ཌར་སི། སེ་བན་ཝན་ཌར་སི་ནང་ལ་གཅིག་ཡོད་མ་རེད། འོ་དེ་རོ། རེད་རེད་རེད། འོ་ད་འོ་འགྲོ་ཡིན་པའི་སྐད་ཆ་རེད་ཤག་ཁོང་ཚོ་གི་ནང་ལོགས་འཛུལ་ཞུགས་འདི་བྱས་བྱས་ཤག་ཉི་མ་ང་ཚོ་ཐག་རིང་པོ་ནས་མཐོང་གི་རེད་རོ། ལོ་ཊས་ཊེམ་པལ་ད་རིང་ས་ནས་ཀློ་སི་ཨབ། འཇམ་ལ་ཐུག་རོ། འདི་གི། སོ་ཏི་སམ་ཧའོ་སི་ལོ་ཊས་ཊེམ་པལ་ལེན་ར་རོ། ཨ་སེ། ང་ཚོ་མཉམ་དུ་མཐོང་གི་རེད་ད་འདི་གི། གནམ་གྲུ་གནམ་གྲུ། ཨོ་ད་རིང་གནམ་གྲུ་ཡོད་ཁུར། དེ་རིང་གནམ་གྲུ་ཡོད་ཕེབས་འདི། དེ་རིང་མི་ཡོད་འགྲོ་འདི། མི་དགོན་པ་ཡོད་ཀྱི་འདི། དེ་རིང་མི། དེ་འདུག་དེ་སི་ཀེན་བྱེད་ས། བསོད་ནམས་འདི་སི་ཀེན་བྱེད་དང་། ག་རེ་ཟེར། འདི་ཨིན་ཕོར་མེ་ཤན་ག་ཅིག་རེད། སི་ཀེན་མ་རེད། འདི་མ་སར་ཆ། ད་འདི་ན་ལ་ཁྱོད་རང་ཚོ་དེ། ཚང་མ་ར་ཡི་འདུག་དེ། ད་ད་ལྟ་ཀློག་ཡའི་དུས་ཚོད་མི་འདུག་ཀློག་ཡའི་དུས་ཚོད་མི་འདུག་ར། རྗེས་ཀློག་རྗེས་ཀློག་འགྲེལ་བཤད་རྒྱག་མཁན་མེད་ན་ཨེ་ལི་སི་ཀེན་བྱས་ནས་སོ་སོས་ཀློག་བསྡད། སོ་སོས་ཀློག་བསྡད། ད་རྗེས་ནང་ལྷོད་ལྷོད་བྱས་ནས་ཀློག་རོགས། ཆུ་ཚ་བོ་ཆགས། ཆུ་ཚ་བོ་ཆགས་ཤག་རོ། ང་ཚོ་ཆུ་ནང་ཆུ་ང་ཡི་ཆུ་གི་ངི་ཆུ། ཆུ་ག་འདྲས་སྐྱོ་འབྲེལ་བ་རེད་མ་འདི་གི་ཆུ་འདྲེས་ཐོག་མ་འདི། ཡང་གི་ཅ་ལག་འདི། ये मैं हूँ, ये विकी है और ये लोटस टेम्पल है और यहाँ पार्टी हो रहे हैं। དེ་གས་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་མ་སོང་། ཉེ་བར། སོ་རེ་ཞ། དེ་རེད། ཨང་ཁ་རི་ཆུང་ཤོས་ཡོད་མ་རེད། སེག་ཉི་ལོ་ཙི་ངོ་ཁོ་ན་ཤོས་ཡོད་མ་རེད། ཤི་ལོ་ལོ་སེག་ཙི་ཁོ་ཤོས་ཡོད་མ་རེད། ག་ལེ་ག་ལེ་ག་ལེ་ཤིན་ཐི་ཟེ་ལེ། ག་ལེ་ག་ལེ་ག་ལེ་ཤིན་བསམ་བློ་བཏང་། ག་ལེ་ག་ལེ་ག་ལེ་ཤིན་སྐད་ཆ་བཤད། སོ་ཀ་ཇི་ར་ཐི་ལྟ་ངེས་ཡོད་མ་རེད། མི་ཚེ་གཅིག་བར་དུ་མི་འདི་ཤེས་ན་སྐྱིད་ནས་མ་བསྡད། སྐད་ཆ་སེམས་ན་ཕོག་གི་འདུག་ན་སེམས་ན་སྐྱིད་ནས་མ་བསྡད། རོང་པོ་ལ་ནག་པོ་ལ་ནག་ཁ་བཙུམ་ནས་མ་བསྡད། ཏག་ཏག་སོའི་མི་མོ་ར་དུན་ཟ་ཀིར་ཏ་ཤོ་རེད། གསེར་ཡིབ་ནས་མ་བསྡད་བོང་བུ་དེ་ནས་མདུན་ན་ཤོག་མཛུ་གུ་གཅིག་ནས་མ་བསྡད་ལོ་གོ་དེ་ནས་ཁ་ལ་རྒྱབ། ཁུར་ནས་མ་བསྡད་རང་ཤུགས་མང་པོ་ཡོད་རེད་ཧ་གོ། ན་ག་མི་ནས་རྩིག་པ་གང་ཚ་གཏོར་ནས་ཤ་གོ། སི་དེ་སི་ན་ནི་ཕྱི་ལོ་ཐོན། ཝེ་པ་ལ་ཁུང་ག་ཛོ། པི་ཤི་དེ་ནས་སེམས་ཅན་མ་ཆི། པི་ཤི་དེ་ཏ་ལི་འགྲིག་གི་རེད། གོ་ར་འགྲིག་གི་རེད། ཅ་ཀི། ཀ་གི་ལ་འགྲིག་གི་རེད། ཤུ་གུ་ར་འགྲིག་གི་རེད། ཐུ་ན་གྲུབ་འགྲིག་གི་རེད། ཐུ་ན་སྐྱིད་པོ་མ་བཏང་ན་ཐུ་ཛོ་འགྲིག་གི་རེད། ཐུ་ཛོ་འགྲིག་གི་རེད། དབུགས་གཅིག་ལ་བཏང་ངེ། ད་ལོ། དེ་འདྲ་བོ་གཉིས་བརྩི། ཚོགས་པ་ཏང་གི་པོ་སི་ཨ། འགྲོ་དོ། འདི་འགྲོ། འགྲིག་ས་ད་ང་ཚོ་ལོ་ཊས་ཊེམ་པལ། འདི་གས་ད་ཁྱོད་ཀྱི་བ་ཀེཊ་ལིསི་ཊི་གཅིག་ཊིག་བྱེད་དགོས་འདུག་ལོ། བ་ཀེཊ་ལིསི་ཊི་གཅིག་འགྲུབ་ས། ཡག་པོ་འདུག་འདི་གས་ལོ་ཊས་ཊེམ་པལ་འགྲོ་ཡ་རང་ནི་ཁྱོད་རང་སོ་ཏིང་ཡིན་ས་མ་ཟེར། ཅོ་ཅོ་ཨིན་འགྲོ་རང་ནི་ཁྱོད་སོ་ཏིང་ཡིན་ས་མ་ཟེར། Nice joke, bro. འདི་ཚིག་དང་འདི། མེ་ཏོག་ཏོ་ཏོ་ཉི་ཟེར་དང་། མེ་ཏོག་གི་ལྡུམ་རའི་ནང་ལ། ཕྱུགས་འཆམ་འཆམ་འགྲོ་ད། གནམ་གྱི་ནང་མི་མཉམ་དུ་འགྲོ་ད། མེ་ཏོག་ལྡུམ་རའི་ནང་ལ། ཕྱུགས་འཆམ་འཆམ་འགྲོ་ད། བདེ་སྐྱིད་མཉམ་དུ་འགྲོ་ད། འདི་རེད། ང་ཚོ་ལོ་ཊས་ཊེམ་པལ་ཁ་ཅིག་ད། ལོག་འགྲོ་འདི་ར། ཁྱོད་ཚོ་ལོ་ཊས་ཊེམ་པལ་གལ་སྲིད་ལྡི་ལི་ལ་ཡོད་ཡིན་ན་ལོ་ཊས་ཊེམ་པལ་འགྲོ་ན་ཡག་པོ་དཔེ་འདུག་ཡ། ཁྱོད་ཚོ་ཁ་ལོ་ར་ད། དོ་དཔེ་ཡག་པོ་འདུག་ཅིག་གི་ཤིང་ཏོག་ཡ། ཧ་མ་སི་ག་རེ་ཨོ་མ་སི་ག་རེ་མི། ཡ་ཨ་ནི་ཁྱོད་ཚོ་གལ་སྲིད་ལྡི་ལི་འགྲོ་སླེབས་པ་ཡིན་ན། ཨ་ནི་ལོ་ཊས་ཊེམ་པལ་ལ་སླེབས་ན་ཡག་པོ་འདུག་ས་ཆ་སྐྱིད་ཉོ་འགྲོ་འདུག་ལོ་ཊས་ཊེམ་པལ་ནང་ལོགས་ལ་དམིགས་བསལ་གང་མི་འདུག་ར། ནང་ལོགས་ལ་རྐུབ་བཀྱག་འགྲོ་འདུག་ཨེ་འགྲོ་རེད་ཤག་ཡིན་ནའི་འདི་གི་ས་ཆ་སྐྱིད་ཉོ་འདུག་གལ་སྲིད་ཁྱེད་རང་ཚོ་ཀོ་རོ་ན་བྷའི་ར་སི་དང་དེ་ཚོ་ལ་དཔེ་འདི་ཡོད་ན། འདི་ལ་སླེབས་མ་རེད་འདུག་ཁ་ལ་ན་སྡེ་བ་ལ། གཟའ་སྤེན་པ་ཉི་མ་ལ་སླེབས་མ་རེད་ཤག་ད་སྡེ་བ་ལ་ཡོད་ཁ་ལ་ན། ཊུ་རི་སི་མང་པོ་ཡོད་དུ་ཡོད་མང་པོ་འདུག་ར། ཆུ་ལོག་ནས་རུ་འགྲིག་གི་འདུག་ས་སྟེང་མཐོང་ས་ཡིན་འགྲོ་རེད་ཤག་སོ་ཨ་ནི་གལ་སྲིད་དེ། ཡ། ཁོའི་བི་ལོག་ཟེར། ང་བི་ལོག་ཟེར་ང་གལ་སྲིད་དེ། ཁྱོད་ཚོ་ནི་ང་ཚོ་ག་ཅི་བརྙན་ཐུང་འདི་སྣང་བ་འགྲོ་ཡིན་ན། Like, share, subscribe བྱོས་ཀུ་ཅི་ཡིན་ཅི་མིན་ཅི་ཡིན་ཅི་མིན་ཅི་ཀུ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 ་ཅི། ཨ་སྙིང་རྗེ། ཀུ་ཅི་ཀུ་ཅི་ཏུ། འདི་ངའི་ཇི་ཧ་རེ། ཅོ་ཅོ་ར། འདི་ཅོ་ཅོ་འདི་ངའི་ཅོ་ཅོ་ར་སེ་ཆོ་མི་གོ་གི་ཤེས། འོན་ཏེ་ཅི་ཧ་རེ། བློག་ཡོད་ར་བི་ཌི་ཡོ་འདི་ཡོད་ཡུ་ཊུབ་ན་མིན་ཏེ། Thank you. གལ་སྲིད་ཁྱེད་རང་ཚོ་ལྟ་ཉན་ན་ལྟ་ཉན་ཁྲོད་ན་བ་ཡོད་ལ་ཡོད་རེད། ཨོ་སབ་སི་ཀ་རའིབ་བྱེད་རོགས་གནང་། Thank you. Thank you. Okay. འདི་གཅིག་འདི་ཀུ་ཅི་ཀུ་ཅི་གཟིགས་མོ་པ་ལྷན་རྒྱས་འདི་མེ་ཏོག་བཏུ་ནས་ཡོད་སྐྱུར་ཚུ། ཆི་ལི་མེ་ཏོག་འདི་ལ་ཁ་ལེ་རེད། ཆི་ལི་མེ་ཏོག་ཆི་ལི་མེ་ཏོག་རེད། ཆི་མ་ལེ་མེ་ཏོག་རེད་མ་ནས་ཧ་རེད། ཏིབ་ཏིབ་ལུ། ང་ཧར་མཐོང་གི་འདུག་ཡི་གེ་སྦྱང་ཡིན་རེད་ང་ཆི་ལི་མེ་ཏོག་རེད། མེ་ཏོག་སྙིང་རྗེ་མོ་ཞིག་ཟུར་ལ་སྤུ་གུ་སྐྱེས་སྐྱེས་ར་འཕྲོ་བརླག་བཏང་སི་གང་ཚོ། ཨ་ལུ་ཡོད་དོ་དེ་ན། གར་འདུག་ཨ་ལུ་རེད་རྡོ་རེད་གོ་ཁ་མི་འདུག་འདི་ཨ་ལུ་མ་རེད་ད་འདི་རྡོ་རེད་ད་བས། ཇོ་མ་ལ་ཨ་ལུ་འདུག་ཨ་ལུ་བ་ཅིན་ཤའོ། ཡ་མ་ཚོང་འདུག་བའི། ལོ་ཊས་ཊེམ་པལ། འདུག་སེ་རྫོགས་སོ། Thank you, Lotus Temple.